འོད་སྲུང་དེ་ད་ཁྱིམ་ནས་ཁོ་རང་ཁྱིམ་སྤངས་ནས། དེ་ནས་ད་ཆོས་ཉམས་ལེན་བྱེད་པ་ཕེབས་རེད་པ། ད་ཆོས་ཉམས་ལེན་བྱེད་པ་ཕེབས་ནས་ཨ་ནི་བླམ་སྐབས་དེ་དུས་ས་ནས་དང་པོ་དུ་བ་ཅིག་མུ་སྟེགས་པ་མ་གཏོགས་སངས་རྒྱས་མེད་དུས་ས་ནས་ཨ་ནི་ཁོང་གིས་མུ་སྟེགས་པའི་བླ་མ་སུ་བསྟེན་ཡོད་དེ་ཚོའི་སྐོར་ལ་དམིགས་བསལ་གྱི་ད་གསལ་ཁ་པོ་གང་ཡང་ཡོད་ས་མ་རེད། ད་དེ་ནས་འོད་སྲུང་གིས་སངས་རྒྱས་ག་དུས་ཞལ་མཇལ་བ་རེད་ལབ་ཡིན་ན། སྤྱིར་བཏང་གསུང་སྲོལ་ལ་ཡང་འོད་སྲུང་དེ་ཨ་ནི་སངས་རྒྱས་ལས་ལོ་12་ཀྱིས་རྒན་པ་རེད། དེ་འདྲའི་ཅིག་གསུང་སྲོལ་ཅིག་ཡོད་བསྡད་ཡོད་པ་རེད། བྱས་ཙང་སངས་རྒྱས་སྐུ་མ་འཁྲུངས་གོང་ནས་ཨ་ནི་འོད་སྲུང་སྐུ་འཁྲུངས་ཟིན་པ་རེད་ཅིག་རེད་ཤག་ད་དེ་ནས་སངས་རྒྱས་དགུང་ལོ་29་ལ་ཡ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། འདིའི་རྗེས་ལ་ཡ་ལོ་6་གི་རིང་ལ་ཡ་དཀའ་སྤྱད་གནང་རེད་པ། ད་ལོ་6་གི་རིང་ལ་དཀའ་སྤྱད་དྲག་པོ་གནང་པ་ཡིན་ན་ཡང་ཅིག་དེའི་གནས་ལུགས་རྟོགས་པ་ལ་ཡ་ཕན་ཐོགས་རོབ་གང་ཡང་མ་བྱུང་བ་ཡིན་དུས་ཙང་ནས་དེ་ནས་ཆུ་བོ་ནེ་རཉྫ་ནའི་གི་འགྲམ་ལ་ཡ་ནི་དཀའ་ཐུབ་སྤངས་ནས་ཁྲུས་མཛད། དེ་ནས་དེ་དུས་ཙང་ནས་དགའ་མོ་དང་དགའ་སྟོབས་ཟེར་ཡག་དེ་འདྲས་ཀྱི་ད་ཞིང་པའི་གི་བུ་མོ་གཉིས་ཀྱིས་སངས་རྒྱས་ལ་ཡ་འོ་ཐུག་ཕུལ། ད་དེ་ནས་དེའི་རྗེས་ལ་ཡ་རྩྭ་ཚོང་བཀྲ་ཤིས་ཟེར་རྩྭ་ཚོང་མཁན་གྱི་མི་བཀྲ་ཤིས་ཟེར་དེའི་གི་རྩ་ནས་ཨ་ནི་སངས་རྒྱས་ཀྱི་རྩྭ་དེ་འདྲས་བཞེས་བྱས། དེ་བྱང་ཆུབ་ཀྱི་ཤིང་གཅིག་གི་དྲུང་ལ་ཡ་རྩྭ་དེ་ཚོ་བཏིང་ནས། ཨ་ནི་དེའི་སྒང་ལ་བཞུགས་ནས་ད་ང་ཟག་པ་ཟད་པ་མ་ཐོབ་ཀྱི་བར་དུ་སྐྱིལ་ཀྲུང་བཤིག་གི་མིན། འདི་ནས་ལངས་གི་མིན་ཟེར་བྱས་དེ་འདྲས་ཀྱི་དམ་བཅའ་གནང་ནས་ཨ་ནི་དེ་ལ་ཡ་མཉམ་པར་བཞག་གནང་ཡིན་པ་རེད། མཉམ་པར་བཞག་ནས་ཐ་མ་ཐ་མ་དེ་ལ་ཡ་ཨ་ནི་བདུད་བཏུལ་བའི་མཛད་པ་བསྟན། དེ་ནས་དེའི་རྗེས་ལ་ཡང་སངས་རྒྱས་པའི་མཛད་པ་བསྟན། ད་དེ་འདྲས་བྱུང་ཡིན་པ་རེད། ད་དེ་ཚོའི་སྐོར་རྒྱས་པ་ཞུ་མི་དགོས་བྱས། དེ་ནས་དེའི་རྗེས་ལ་ཡང་སངས་རྒྱས་ཝཱ་ར་ཎ་སི་ཕེབས་རེད་པ། ཝཱ་ར་ཎ་སི་ལ་ཡང་ཕེབས་བྱས་ནས་ཁོང་གི་ད་སློབ་མ་དང་པོ་དེ་ལྔ་བྱུང་བ་བྱས། དེ་ལ་ཡང་ང་རང་ཚོ་འཁོར་ལྔ་སྡེ་བཟང་པོ་ཟེར་ལབ་ཀྱི་ཡོད་རེད། ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་རེད། དེ་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར། ཆོས་ཀྱི་འཁོར་ལོ་ཟེར་ན་ད་གང་ལྟར་བཀའ་ཆོས་ཐོག་མར་གནང་བ་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཉེ་བའི་ལྔ་སྡེ་ཟེར་ཡ་ཅིག་ཡང་སློབ་མ་ལྔ་ཅིག་བྱུང་བ་ཡིན་པ་རེད། དེ་ནས་དེའི་རྗེས་ལ་ཡང་ཝཱ་ར་ཎ་སིའི་གྲོང་ཁྱེར་གྱི་ནང་ལོགས་ལ་ཡང་མི་50་ཐམ་པ་ཅིག་སློབ་མ་བྱུང་ཡིན་པ། དེའི་རྗེས་ལ་ཡང་བཟང་སྡེ་60་ཟེར་ཡ་དེ་བྱུང་ཡིན་པ་རེད། དེའི་རྗེས་ལ་ཡང་ཕལ་ཆེར་ཞོ་ཕུལ་མཁན་དེ་མེད་འགྲོ་བསམ་དྲན་འདུག་དགའ་མོ་དང་དགའ་སྟོབས་ཟེར་ཡ་དེ། སྔོན་མ་འོ་ཐུག་ཕུལ་མཁན་དེ། འོ་ཐུག་ཕུལ་མཁན་དེ་དེ་གཉིས་ཕར་བསྡུས། དེའི་རྗེས་ལ་ཡང་ལྟེང་རྒྱས་འོད་སྲུང་ལ་སོགས་པ་ད་དེ་འདྲས་ཀྱི་འོད་སྲུང་སྐུ་མཆེད་གསུམ་དེ་ཚོ་བཏུལ་བྱས་ནས། དེ་ནས་སངས་རྒྱས་ལ་ཡང་འཁོར་སློབ་མ་མང་པོ་བྱུང་བ་རེད་པ། ལམ་སང་ཅིག་དགེ་འདུན་དེ་སྟོང་ཕྲག་བརྒལ་བ་དེ་འདྲ་བྱུང་ཡིན་པ་རེད། དེ་ནས་དེའི་རྗེས་ལ་ཡང་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་གི། རྒྱལ་པོ་གཟུགས་ཅན་སྙིང་པོའི་གི་ཨ་ནི་སངས་རྒྱས་མཇལ་བྱས། ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཨ་ནི་སངས་རྒྱས་ཀྱི་སློབ་མ་རུ་ཆགས། དེ་ནས་འོད་མའི་ཚལ་དེ་ཚོ་ཕུལ། དེ་འདྲས་བྱས་བྱས་ད་ག་དེ་འདྲས་ཀྱི་མཛད་པ་མང་པོ་ཞིག་བསྟན་གནང་འདུག་བ། བྱས་ཙང་ཨ་ནི་ཀུན་ག་རེ་ཟེར་འོད་སྲུང་ཆེན་པོ་དེ་མཇལ་ཡག་དེ་ཏོག་ཙམ་དུས་ཚོད་རུ་ཕྱི་པོ་ཡིན། ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཚོ་ཕལ་ཆེར་བྱུང་ཚར་བའི་རྗེས་ལ་ཡང་བྱུང་བསྡད་པ་འདྲ་པོ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་འདུག་གང་ལྟར་ཡང་། སངས་རྒྱས་རྒྱལ་པོའི་ཁབ་བུ་མང་གི་མཆོད་རྟེན་ཟེར། འོ་དེ་ལ་ཡང་བཞུགས་བཞིན་པའི་སྐབས་ལ་ཡང་། འོད་སྲུང་གིས་སངས་རྒྱས་དང་པོ་ཞལ་མཇལ་ཡོད་ས་རེད། དེ་ཡང་ད་ལྟ་འདི་དགེ་སློང་མའི་རྣམ་འབྱེད་དང་བྱས་པ་ཡིན་ན། སངས་རྒྱས་ཀྱིས་འོད་སྲུང་ཆེན་པོ་དེ་འདུལ་བའི་གི་དུས་ལ་བབ་པར་དགོངས་བྱས་ནས། འོད་སྲུང་ཆེན་པོ་ད་ངའི་གི་སློབ་མ་ཆགས་དུས་ཚོད་ལ་ཡང་སླེབས་འདུག་ཅེས་བྱས་མངོན་ཤེས་ཀྱིས་མཁྱེན་ནས། ཨ་ནི་རྒྱལ་པོའི་ཁབ་བུ་མང་གི་མཆོད་རྟེན་ཟེར་དེ་ལ་ཡང་རྐང་བཙུགས་ནས་ཕེབས་པ་རེད། ད་དེ་ཕེབས་བྱས་ཨ་ནི་ཤིང་སྡོང་གཅིག་གི་འོག་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་། ཨ་ནི་འོད་སྲུང་ཆེན་པོ་དེ་ཚུར་བཀུག་ཡག་གི་དོན་དག་ད་འོད་སྲུང་ཆེན་པོ་དེ་ཚུར་ད་སྐད་བཏང་ཟེར་མ་རེད། སྐད་བཏང་ཡག་རེད་པ། དེ་འདྲས་ཀྱི་དོན་དག་ལ་ཡང་ཨ་ནི་སངས་རྒྱས་ཀྱིས་རྫུ་འཕྲུལ་འདྲ་པོ་ཞིག་བསྟན་གནང་ཡོད་ཟེར། རྫུ་འཕྲུལ་ག་རེ་བསྟན་པ་རེད་ཟེར་ན། སྐུ་ལས་འོད་ཟེར་འཕྲོས་བྱས། སྐུ་ལས་འོད་ཟེར་འཕྲོས་ཡོང་དུས་ཙང་དེ་ག་ ད་དེ་ལྟར་ང་རང་ཚོས་ཕར་ཅིག་དཔེ་འདྲ་བཞག་པ་ཡིན་ན། གསེར་གྱི་རི་འདྲ་བོ་ཅིག་ཡོད་པ་བྱས། གསེར་དེ་ཕར་ཆེན་པོ་རི་ལྟ་བུ་ཅིག་ཡོད་པ་བྱས། དེ་ལས་འོད་ཟེར་འཕྲོས་པ་ནང་བཞིན་དེ་འདྲའི་གི་པའི་འོད་ཟེར་ཆེན་པོ་ཕྱོགས་ཐམས་ཅད་ལ་ཡང་འཕྲོས་ནས། དེ་འོད་སྲུང་གིས་ད་འོད་ཟེར་ཆེན་པོ་དེ་འདྲའི་བྱུང་བ་དེ་འོད་སྲུང་མཐོང་ཡོང་དུས་ཙ་ནས། ཨོ་ད་འདི་ག་འདྲའི་རེད་ཅིག་ཡིན་ན། འདི་ག་འདྲའི་ཡིན་ན་བསམ་ནས། ཁོ་ག་རེ་ཞུ་ཅིག་ངོ་མཚར་འདྲ་པོ་སྐྱེས། དོགས་པ་འདྲ་པོ་ཟ་བྱས། དེ་ནས་འོད་ཟེར་དེ་རྩད་གཅོད་ཡག་ཆེད་དུ་རེད་པ། འོད་ཟེར་དེ་ག་ནས་བྱུང་འདུག་རྩད་གཅོད་ཡག་ཆེད་དུ། ཨ་ནི་འོད་ཟེར་དེའི་རྗེས་སུ་འབྲངས་ནས་ཡོང་དུས་ཙ་ནས། ཨ་ནི་སངས་རྒྱས་བཞུགས་ས་དེ་ལ་ཡང་ཡོང་བ་རེད། ད་སངས་རྒྱས་བཞུགས་སར་སླེབས་ཡོང་དུས་དང་པོ་ཁོ་རང་སངས་རྒྱས་མཇལ་ཡག་ཆེད་དུ་ཡོང་དགོས་པ་རེད། ད་འོད་ཟེར་དེ་ག་ནས་བྱུང་འདུག་ལྟ་ཡོང་དུས་ཙ་ནས། གཞི་ནས་ཅིག་སངས་རྒྱས་དེ་འོད་ཟེར་དེ་སངས་རྒྱས་ཀྱི་རྩ་ནས་འཕྲོས་ཡོང་དུས་ཙ་ནས། ཨ་ནི་སངས་རྒྱས་བཞུགས་ས་དེ་ལ་ཡང་ཁོ་སླེབས་པ་རེད། ཐག་རིང་པོ་ནས་འོད་སྲུང་གིས་སངས་རྒྱས་ཀྱི་སྐུ་མཇལ། ད་སངས་རྒྱས་དེ་གཞན་དང་མི་འདྲ་བ་ཅིག་གི་དེ་འདྲ་ཞིག་གི་སྐུ་གཟུགས་དེ་མཚན་དང་དཔེ་བྱད་ཡོངས་སུ་རྫོགས་པ། གང་ལྟར་སྐབས་དེ་དུས་ཙང་རྒྱ་གར་ལ་ཡང་ཅིག་སྐྱེས་བུ་དམ་པའམ་ཅིག་སྐྱེས་བུ་མཆོག་ཏུ་གྱུར་པ་དེ་འདྲ་ལ་ཡང་ཚང་དགོས་ཡག་གི་ཅིག་སྐུ་ལུས་ཀྱི་བཟོ་ལྟ་ཡིན་ནའང་རེད། ད་ག་ནང་བཞིན་གྱི་ཅིག་རིང་ཐུང་ཡིན་ནའང་རེད། དེ་ག་ཚང་མ་ལ་ཡོད་བསྡད་པ་བྱས། དེའི་སྒང་ལ་ཡང་དབང་པོ་ཞི་ཞིང་དུལ་བ། ཕར་མཇལ་ཡོང་དུས་ནས་དཔེ་ཅིག་ཞི་ཞིང་དུལ་བའི་རྣམ་པ་ཤུགས་ཆེན་པོ་ཞིག་ཡོད་རེད། ཨ་ནི་དེའི་ཐོག་ལ་ཡང་ད་ལྟ་ཅིག་གསེར་གྱི་འོད་འབར་བ། རི་ཆེན་པོ་ལ་གསེར་གྱི་འོད་འབར་བ་ལྟ་བུ་དེ་འདྲ་ཅིག་གི་ད་སྐུ་གཟི་བརྗིད་དང་ལྡན་པ་དེ་འདྲ་ཅིག་མཇལ་ཡོང་དུས་ཙ་ན། ལམ་སང་ཁོ་རང་གི་སེམས་ནང་ལོགས་ལ་ཡང་ད་ཅི་དང་ག་རེ་དྲན་པ་རེད་ཟེར་ན། སྔོན་མ་ཁོ་རང་གིས་སངས་རྒྱས་མ་མཇལ་གོང་ལ་བླ་མ་ད་མང་པོ་བསྟེན་ཡོད་ཀྱི་རེད་པ། ད་ཡིན་ནའི་དངོས་གནས་དྲང་གནས་དེ་རིང་ངའི་གི་སྟོན་པ་དེ། ད་ང་རང་གི་དངོས་གནས་དྲང་གནས་ཀྱི་བླ་མ་འདྲ་པོ་སྟོན་པ་འདྲ་པོ་དེ་ད་དེ་རིང་དངོས་གནས་མཇལ་སོང་། དགྲ་བཅོམ་པ་དེ་དངོས་གནས་དེ་རིང་མཇལ་སོང་། བཅོམ་ལྡན་འདས་བྷག་ཝཱན་དེ་དངོས་གནས་དེ་རིང་མཇལ་སོང་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་ནས། ཨ་ནི་ལམ་སང་སངས་རྒྱས་ཀྱི་སྐུ་མདུན་ལ་ཡང་བཅར་ནས། ཨ་ནི་སངས་རྒྱས་ཀྱི་ཞབས་གཉིས་ལ་ཡང་མགོ་བོས་ཕྱག་འཚལ་ནས། ཨ་ནི་སངས་རྒྱས་ལ་ཡང་། ཁྱེད་རང་ངའི་གི་སྟོན་པའམ་ངའི་གི་ད་ལམ་སྟོན་གནང་མཁན་ཟེར་ན་འདྲ་འདུག་བླ་མ་ཟེར་ན་འདྲ་འདུག་དེ་གནང་རོགས་གནང་། ང་ཁྱེད་རང་གི་སློབ་མའམ་ཡང་ན་ཉན་ཐོས་བྱེད་ཀྱི་ཡིན་ཞེས་བྱས་དེ་འདྲའི་གསོལ་འདེབས་ཞུ་བའི་སྐབས་ལ་ཡ། དེ་ནས་སངས་རྒྱས་ག་རེ་གསུངས་པ་ཟེར་ན། ཁྱོད་རང་གི་རེ་བ་ནང་བཞིན་བྱས་ནས་ངས་ང་ཁྱོད་རང་གི་སྟོན་པ་དང་ཁྱོད་ངའི་གི་སློབ་མ་བྱས་ན་འགྲིག་གི་རེད་བྱས། དེ་འདྲས་གསུངས་གནང་འདུག་བ། བྱས་ཙང་ང་ཚོའི་ནམ་རྒྱུན་གཞི་ཐམས་ཅད་ཡོད་པར་སྨྲ་བའི་གསུང་སྲོལ་ལ་ཡ། འོད་སྲུང་རབ་ཏུ་བྱུང་ཡ་དེ་སྟོན་པར་ཞལ་བཞེས་མཛད་པ་ཙམ་ཞིག་གིས་རབ་ཏུ་བྱུང་བ་རེད། རབ་བྱུང་གི་སྡོམ་པ་ཟེར་དམིགས་བསལ་གནང་དགོས་ཡ་གལ་བྱུང་ཡོད་མ་རེད། ཁོ་རང་། ཁྱོད་རང་ངའི་སློབ་མ་ཡིན། ང་ཁྱོད་རང་གི་ལམ་སྟོན་བྱེད་མཁན་གྱི་བླ་མའམ་སྟོན་པ་དེ་ཡིན་ཞེས་ཞལ་བཞེས་གནང་བ་ཙམ། ཁས་ལེན་གནང་བ་ཙམ་ཞིག་གིས་ཁོ་རང་ལ་རབ་ཏུ་བྱུང་བའི་སྡོམ་པ་ཐོབ་སོང་རེད་ཞེས་དེ་འདྲ་ཅིག་གསུང་སྲོལ་ཡོད་རེད། གང་ལྟར་ཡང་སངས་རྒྱས་ཀྱིས་ཨ་ནི་འོད་སྲུང་དེ་སློབ་མ་ལ་ཡང་ཉར་ཡག་གི་ཞལ་བཞེས་གནང་། དེ་གནང་བ་ཙམ་དུ་མ་ཟད་པའི་སྐབས་དེ་དུས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་འཇིག་རྟེན་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཇིག་རྟེན་ཁམས་ལ་ཡང་རང་གིས་གང་ཡང་མ་ཤེས་པ་ལ་ཡང་སློབ་མ་དད་པ་ཅན་དེ་ཚོ་ལ་ཡང་། སློབ་མ་དད་པ་ཅན་ཁྱོད་འདྲ་པོ་དེ་ཚོ་ལ་ཡང་། སོ་སོས་གང་ཡང་ཤེས་ཀྱི་མེད་པ་ཡིན་ན་ཡང་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ང་ཀུན་མཁྱེན་ཡིན་ཞེས་ལབ་མཁན་དེ་འདྲ་ཡོད་རེད། སོ་སོ་དེ་བཞིན་གཤེགས་པ་མ་ཡིན་པ་ཡིན་ན་ཡང་ང་དེ་བཞིན་གཤེགས་པ་ཡིན་ཞེས་ལབ་མཁན་དེ་འདྲ་ཡོད་རེད། སོ་སོ་དགྲ་བཅོམ་པ་མ་ཡིན་ན་ཡང་ང་དགྲ་བཅོམ་པ་ཡིན་ཞེས་ལབ་མཁན་དེ་འདྲ་ཡོད་རེད། དེ་ནས་དེ་ཚོ་ལབ་མཁན་དེ་ཚོ་ཁོ་ཚོའི་མཐའ་མ་མཐའ་མཇུག་གི་འབྲས་བུ་འདྲ་པོ་དེ་ཁོ་རང་ཚོ་མགོ་བོ་གས་འགྲོ་ཡ་ཅིག་དེ་ཁོ་རང་ཚོ་ལ་རྣམ་སྨིན་ངན་པ་ཡོང་ཡ་ཅིག་རེད་མ་གཏོགས་པའི་གཞན་དག་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད། ང་དངོས་གནས་དྲང་གནས་ཀྱི་ག་རེ་ཞུ་རེད། ཐམས་ཅད་ཀུན་ཤེས་པ་ལ་བརྟེན་ནས་ངས་ཤེས་ཀྱི་ཡོད་ཁས་ལེན་བྱེད་ཀྱི་ཡོད་མ་གཏོགས་ཀུན་མ་ཤེས་པ་ལ་བརྟེན་ངས་ཤེས་ཀྱི་ཡོད་ཁས་ལེན་བྱེད་ཀྱི་མེད། གཟུབ་གཟུབ་བཤད་ཀྱི་མེད། ང་དངོས་གནས་དེ་བཞིན་གཤེགས་པ་ཡིན་པ་ལ་བརྟེན་ནས་ང་དེ་བཞིན་གཤེགས་པ་ཡིན་ཟེར་ཅིག་ཁས་ལེན་བྱེད་ཀྱི་ཡོད། ང་སངས་རྒྱས་ཡིན་པ་ལ་བརྟེན་ནས་ང་སངས་རྒྱས་ཡིན་པ་ཁས་ལེན་བྱེད་ཀྱི་ཡོད། དེ་རིང་ཡིན་དུས་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་གསུངས། དེ་འདྲའི་བཀའ་སློབ་དེ་འདྲའི་གི་ག་རེ་ཞུ་བ་འོད་སྲུང་ཆེན་པོ་ལ་ཡང་སེམས་ཤུགས་རུ་སྤར་གནང་བྱས། ད་ག་ནང་བཞིན་གྱི་སངས་རྒྱས་ཀྱིས་ད་དུང་འོད་སྲུང་ལ་ཡང་བསླབ་བྱའམ་ལམ་སྟོན་ཕལ་ཆེར་ཁ་ཤས་ཤིག་གནང་འདུག་ ད་དེའི་ནང་ལམ་སྟོན་དང་པོ་དེ་ག་རེ་གནང་བ་རེད་ཟེར་ན། ད་ཁྱོད་རང་གིས་དགེ་བ་དང་ལྡན་པའི་ཆོས་ཟེར་ནའང་འདྲ་འདུག་དགེ་བའི་ཆོས། བཟང་པོའི་ཆོས་ག་རེ་ཡིན་པ་ཡིན་ན་ཡང་། ག་རེ་ཐོས་པ་ཡིན་ན་ཡང་དེ་ཡག་པོ་བྱས་ནས་ཉན་དགོས་རེད། ཉན་པ་ཙམ་དུ་མ་ཟད་པའི་དེ་ལ་ཡང་གུས་བཀུར་བྱེད་དགོས་རེད། གུས་བཀུར་བྱས་པ་ཙམ་དུ་མ་ཟད་པའི་སོ་སོའི་གི་སེམས་རྩེ་གཅིག་པའི་ཐོག་ནས་དེའི་དོན་དག་ལ་ཡང་བསམ་བློ་བཏང་ནས། ཨ་ནི་དགེ་བའི་ཆོས་དེ་ཚོ་ཉམས་སུ་ལེན་ཐུབ་པ་བྱེད་དགོས་རེད། དེ་བཀའ་སློབ་དང་པོ་དེ་དེ་གནང་ཤག་ད་བཀའ་སློབ་གཉིས་པ་དེ་ག་རེ་གནང་འདུག་ཞུས་པ་ཡིན་ན། ད་ཁྱོད་རང་དགེ་འདུན་གྱི་སྡེ་ལ་ཡང་ཞུགས་ཚར་བ་རེད། དགེ་འདུན་གྱི་སྡེ་ལ་ཞུགས་ཚར་བ་ཡིན་དུས་ཙང་ནས། ཨ་ནི་སྟོན་པ་ཟེར་ལབ་དུས་ཙང་སངས་རྒྱས་ལ་ཞུ་དགོས་རེད་པ། སྟོན་པ་དང་ཨ་ནི་ཁྱོད་རང་གི་ཆོས་གྲོགས་དེ་ཚོ་དང་མཉམ་དུ་བསྡད་པའི་སྐབས་ལ་ཡང་། ཁྱོད་རང་གི་སེམས་ལ་ཡང་ག་རེ་དགོས་རེད་ཟེར་ན། ངོ་ཚ་དང་ཁྲེལ་ཡོད་ཀྱི་བསམ་པ་དེ་དགོས་རེད། ངོ་ཚ་དང་ཁྲེལ་ཡོད་ཀྱི་བསམ་པ་དེ་རྒྱུན་དུ་ནས་བཅངས་བྱས་ནས་བསྡད་དགོས་རེད། དེ་གི་བཀའ་སློབ་ཅིག་གནང་ཤག་ད་བཀའ་སློབ་གསུམ་པ་དེ་ག་རེ་གནང་འདུག་ཟེར་ན། ད་ཁྱོད་རང་ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན་ལྡན་པ་དེ་དགོས་རེད། ག་དུས་ཡིན་ན་ཅིག་སོ་སོས་ག་རེ་བྱེད་ཀྱི་ཡོད་པ་དེ་ཅིག་ག་རེ་ཞུ་ཡ། ཧ་གོ་ཅིག་དང་། ད་ག་ནང་བཞིན་སོ་སོའི་གི་དམ་བཅའ་རབ་ག་རེ་བཞག་ཡོད་པ་དེ་ག་དེ་ཡིད་ལ་མ་བརྗེད་པ་བྱས་ཏེ་དྲན་ཤེས་བསྟེན་དགོས་རེད། དྲན་ཤེས་བསྟེན་ནས་བག་མེད་རྣམ་གཡེང་གི་དབང་དུ་འགྲོ་རྒྱུ་ཡོད་མ་རེད་གསུངས་ཤག་ད་དེ་འདྲས་ཀྱི་བཀའ་སློབ་གནང་ཤག་བཀའ་སློབ་གནང་ཤག་ད་ག་ད་འོད་སྲུང་ལ་སྐབས་དེ་དུས་ཙང་ན་སངས་རྒྱས་ཀྱི་སེམས་ཤུགས་སྤར། སྤྲོ་བ་སྐྱེད་དེ་འདྲས་གནང་ཤག་ད་དེ་ནས་འོད་སྲུང་དེ་སངས་རྒྱས་ཀྱི་རྗེས་སུ་འབྲངས་བྱས་ནས། སངས་རྒྱས་དང་མཉམ་དུ་ཨ་ནི་ཕེབས་པའི་སྐབས་ལ་ཡ། ཨ་ནི་ལམ་ཁ་ལ་ཡ། ཨ་ནི་སངས་རྒྱས་སྐུ་ངལ་གསོ་ཡག་གི་ཆེད་དུ་ཕ་གིའི་ས་ཆ་ཅིག་ལ་ཡ་བཞུགས་སྒྲོ་རབ་ཅིག་གནང་པའི་སྐབས་ལ། ཨ་ནི་འོད་སྲུང་ཁོ་རང་ལ་སྣམ་སྦྱར་ཅིག་ཡོད་རེད་པ། ད་ལྟ་ངས་ཞུས་པ་ནང་བཞིན་ཁོ་རང་གི་ནང་ནས། ད་དུག་ལོག་པའི་རིན་ཐང་ཆེན་པོ་ཞིག་ཡོད་པ་དེ་ཚོ་མ་ཁུར་བྱས། ད་དེའི་ནང་ནས་རིན་ཐང་ཆུང་ཤོས་ཅིག་བདམས་བྱས་ནས་དེ་ཁོ་རང་གི་ཆོས་གོས་སྣམ་སྦྱར་བཟོས་པ་རེད་ལབ་རེད་པ། ད་སྣམ་སྦྱར་ཆོས་གོས་ཟེར་ད་སྔོན་མ་མུ་སྟེགས་པ་ལ་ཡོད་ས་རེད་པ། དེ་ང་ཚོ་ནང་པ་གཅིག་པོ་ཡིན་ས་མ། ད་ཁོ་རང་གི་དང་པོ་ནས་སྣམ་སྦྱར་ཆོས་གོས་བཟོ་ཡག་ཆེད་དུ་ཁོ་རང་གི་མཛོད་ཁང་ནང་ནས་ད་དུག་ལོག་རིན་ཐང་ཆུང་ཤོས་དེ་ཅིག་བདམས་ནས་ཁུར་བ་རེད་ཞུས་ཡིན་པ། ད་ཡིན་ན། ཁོ་ཚོའི་གི་ཁྱིམ་ཚང་གི་ངོས་ནས་བཤད་པ་ཡིན་ན་དེ་རིན་ཐང་ཆུང་ཤོས་རེད། དེ་ཡིན་ན་ཡང་སྤྱིར་བཏང་གི་དེ་ལ་རིན་ཐང་ག་ཚོད་ཡིན་ཟེར་ན། དེ་ནས་གསེར་སྲང་བརྒྱ་སྟོང་རེད་པ། དེ་འདྲས་ཀྱི་རིན་ཐང་རེད། རིན་ཐང་ཆེན་པོ་ཞིག་རེད། ཡིན་ན་ཡང་ཁོ་རང་ཚོ་ཕྱུག་ཐག་ཆོད་བྱས། གཞན་དག་དེ་གི་དེ་གོང་ཆེ་ཐག་ཆོད་ཡོང་དུས་ཙང་ཨ་ནི་འདི་གོང་ཆུང་བའི་གྲས་རུ་ཆགས་རེད། གང་ལྟར་ཡང་། ཁོ་རང་ལ་ཡང་དེ་འདྲས་ཀྱི་གོས་རྒྱུ་ཆ་ཡག་པོ་ཅིག་ལ་བཟོས་བཞག་ཀྱོག་དེ་འདྲས་ཀྱི་སྣམ་སྦྱར་ཅིག་ཡོད་པ་ཡིན་དུས་དེ་སྣམ་སྦྱར་དེ་ཕར་ལྟེབ་རྩེག་བརྒྱབ་བྱས། ཨ་ནི་སངས་རྒྱས་ཀྱི་བཞུགས་གདན་བྱས་ནས་ཕར་བཏིང་འདུག་དེ་བཏིང་ནས་ཨ་ནི་སངས་རྒྱས་ལ་ཡང་ཨ་ནི་ཁྱེད་སངས་རྒྱས་འདིའི་སྒང་ལ་བཞུགས་རོགས་གནང་། འདིའི་སྒང་ལ་བཞུགས་པ་ཡིན་ན་ང་ལ་ཡང་མ་འོངས་པ་ལ་ཡང་ཅིག་ཚོགས་བསགས་ནས་ཡུན་རིང་པོ་ལ་ཕན་ཐོགས་ཡོང་གི་རེད་ཞུས་འདུག་ཨ་ནི་སངས་རྒྱས་ཀྱིས་ཞལ་བཞེས་གནང་བྱས་ཨ་ནི་འདིའི་སྒང་ལ་བཞུགས། དེའི་སྒང་ལ་བཞུགས་ནས་ཨ་ནི་སངས་རྒྱས་ཀྱིས་དེ་འོད་སྲུང་གི་སྣམ་སྦྱར་དེ་ལ་གཟིགས་བྱས་ནས། ད་ཁྱོད་རང་གི་སྣམ་སྦྱར་དེ་དཔེ་མི་སྲིད་འཇམ་པོ་ཅིག་ཡག་པོ་ཅིག་འདུག་ཨ་གསུངས་འདུག་འཇམ་པོ་ཡོད་རེད་པ། ཅིག་རེག་བྱ་འཇམ་པོ་ཡོད་པ་དེ་འདྲའི་ཡག་པོ་ཅིག་འདུག་ཨ་གསུངས་ཡོང་དུས་ཙང་ནས། ཨ་ནི་འོད་སྲུང་གིས་ལམ་སང་ག་རེ་ཟེར་ན། ཨོ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གོས་དེ་དངོས་གནས་དྲང་གནས་འཇམ་པོ་ཡག་པོ་ཅིག་ཡོད། དེ་འདྲ་ཡིན་དུས་དེ་སངས་རྒྱས་ཀྱིས་དེ་ནི་འདི་བཞེས་རོགས་གནང་ཞུས་འདུག་སངས་རྒྱས་ཀྱིས་བཞེས་རོགས་གནང་ཞུ་དུས་ཙང་ནས། ཨ་ནི་སངས་རྒྱས་ག་རེ་གསུངས་འདུག་ཟེར་ན། ད་དེ་འདྲ་ཡིན་ན་ངའི་གི་དུག་ལོག་འདི་ཁོང་གི་སངས་རྒྱས་ཀྱི་ན་བཟའ་འདི། སྣམ་སྦྱར་འདི་སོ་རས་ཀྱིས་བཟོས་བཞག་ཀྱོག་རེད་འདུག་བ། སོ་རས་ཟེར་དུས་རྒྱ་སྐད་ན་མ་པུ་ནི་ཟེར་བ། ད་སོ་རས་ཀྱིས་བཟོས་བཞག་ཀྱོག་དེ་འདྲས་ཀྱི་ཡིན་པ་བྱས། དེ་ཡང་ཕྱག་དར་ཁྲོད་པའི་གོས། གད་སྙིགས་ནང་ལ་གཡུགས་བཞག་གི་ལམ་ཁ་ཁ་ལ་ཡ་བེད་སྤྱོད་མེད་པ་བྱས་བྱས། དེ་ག་བྱས་བྱས་གར་ཆོག་གད་སྙིགས་དང་མི་གཙང་བ་དང་མཉམ་དུ་ཕར་གཡུགས་བཞག་ཀྱོག་དེ་འདྲས་ཀྱི་གོས་དེ་འདྲས་ཚུར་སྣམ་སྦྱར་བཟོས་བཞག་ཀྱོག་དེ་འདྲས་ཅིག་རེད་འདུག་བ། འོ་ད་ང་ལ་ཡ་འདི་འདྲས་ཀྱི་ངའི་གོན་ཡག་འདི་ད་འདི་འདྲས་ཀྱི་གོས་ཕྱག་དར་ཁྲོད་པ་ཟེར་ན་འདྲ་འདུག་གད་སྙིགས་ནང་ནས་སྒྲུག་བཞག་ཀྱོག་དེ་འདྲས་ཀྱི་དུག་ལོག་ཅིག་མ་གཏོགས་ཡོད་མ་རེད། འདི་ཁྱོད་རང་གིས་གོན་འདོད་འདུག་གས་གསུངས་འདུག་གོན་འདོད་འདུག་གས་གསུངས་དུས་ཨ་ནི་སངས་རྒྱས་ཀྱིས་ཨ་ནི་ཐུགས་བརྩེ་བར་དགོངས་ནས་ངའི་གི་སྣམ་སྦྱར་འདི་བཞེས་པ་ཡིན་པ་ན། ད་ཁྱེད་ཀྱིས་ངས་ཀྱང་དེ་གོས་ཕྱག་དར་ཁྲོད་ཀྱི་གོས་དེ་ཞུ་གི་ཡིན་ཞུས་འདུག་བ། དེ་ནས་སངས་རྒྱས་དང་འོད་སྲུང་གཉིས་ཚོང་འདྲ་པོ་བརྒྱབ་བྱས། ཨ་ནི་སངས་རྒྱས་ཀྱིས་འོད་སྲུང་གི་རས་ཡུག་ཆེན་གྱི་སྣམ་སྦྱར་དེ་ཚུར་བཞེས། ཨ་ནི་སངས་རྒྱས་རང་གི་ཕྱག་ནས་ཕར་སངས་རྒྱས་ཀྱིས་མནབས་བསྡད་པའི་གི་ཕྱག་དར་ཁྲོད་པའི་གོས་ཟེར་ན་འདྲ་འདུག་ཏོག་ཙམ་རྒྱུ་ཆ་ཡག་པོ། རྒྱུ་ཆ་རྩ་ནས་ཡག་པོ་མེད་པ། ད་ག་ད་གད་སྙིགས་ནང་སྒྲུག་བཞག་ཀྱོག་དེ། གད་སྙིགས་ནང་སྒྲུག་བཞག་ཀྱོག་གི་ ད་རྒྱུ་ཆ་བཟོས་བཞག་ཀྱོག་གི་ཆོས་གོས་དེ་སྣམ་སྦྱར་དེ་འོད་སྲུང་ལ་གནང་བཞག་དེ་ནས་འོད་སྲུང་ལ་སྣམ་སྦྱར་དེ་གནང་བྱས་ནས་ད་དེའི་རྗེས་ལ་ཡང་། འོད་སྲུང་དེ་ཨ་ནི་ཉི་མ་རྟག་པར་རེ་ཞིག་ཁོ་རང་བསོད་སྙོམས་དེ་འདྲའི་ཕེབས་འགྲོ་གི་ཡོད་རེད། བསོད་སྙོམས་དེ་འདྲའི་ཕེབས་ནས་ད་ཉི་མ་བརྒྱད་ལ་ཡང་སངས་རྒྱས་ཀྱིས་དེ་སྣམ་སྦྱར་གནང་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་ཉི་མ་ག་རེ་ཟེར་དེ། ད་ཉི་མ་རྟག་པར་རེ་བསོད་སྙོམས་ཞུ་གར་འགྲོ་བསྡད་པའི་སྐབས་ལ་ཡང་ཉི་མ་བརྒྱད་པ་དེ་ལ་ཡང་། མ་ག་རེ་ཟེར་ཉི་མ་དགུ་པ་དེ་ལ་ཡང་ཉི་མ་བརྒྱད་དགུའི་མཚམས་ལ་ཡང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ད་ཁོ་རང་རྟོགས་པ་དེ་ཚོ་ཡག་པོ་ཞེ་དྲག་ཡོད་ས་རེད། བྱས་ཙང་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་བྱས། གང་ལྟར་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་སངས་རྒྱས་ཀྱིས་ན་བཟའ་དེ་གནང་ཚར་བའི་རྗེས་ལ་ཉི་མ་བརྒྱད་དགུ་བརྒྱད་དགུ་དེ་འདྲས་ཀྱི་ནང་ལོགས་ལ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ས་རེད། གང་ལྟར་ཡང་སྐབས་དེ་དུས་སངས་རྒྱས་དང་འོད་སྲུང་བར་དུ་ལ་ཆོས་གོས་བརྗེ་ལེན་གནང་ཡག་འབྱོར་བ། ད་དེ་འོད་སྲུང་གི་ངོས་ནས་བཤད་པ་ཡིན་ན་དམིགས་བསལ་ཞིག་ཆགས་བསྡད་ཡོད། ག་རེ་རེད་ཟེར་ན། སངས་རྒྱས་ཀྱི་སློབ་མ་གཞན་སུ་ལ་ཡིན་ན་ཡང་དེ་འདྲ་བོའི་གི་ཅིག་སྐལ་པ་བཟང་པོ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཆོས་གོས་བརྗེ་ལེན་གནང་ཡག་འོ་དེ་འདྲའི་སྐལ་པ་བཟང་པོ་འདི་འདྲ་བྱུང་ཡོད་མ་རེད། སངས་རྒྱས་ཀྱིས་འོད་སྲུང་ལ་ཕྱག་དར་ཁྲོད་ཀྱི་གོས་གནང་བ་ཟེར་ན་འདྲ་འདུག་གད་སྙིགས་ནང་ནས་བསྒྲུགས་བཞག་ཀྱོག་གི་དེ་འདྲའི་གི་རྒྱུ་ཆ་ལས་བཟོས་བཞག་པའི་ཆོས་གོས་གནང་བ་དེ་གིས་འོད་སྲུང་ཆེན་པོ་དེ་ཕྱིས་སུ་སྦྱངས་པའི་ཡོན་ཏན་ལ་གནས་ཡག་གི་སྐུལ་མ་ཆེན་པོ་ཞེ་དྲག་ཐེབས་པ་རེད། སྐུལ་མ་ཆེན་པོ་ཞེ་དྲག་བྱུང་རེད། ད་སྦྱངས་པའི་ཡོན་ཏན་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སྤྱིར་བཏང་སངས་རྒྱས་སངས་རྒྱས་ཟིན་པའི་རྗེས་ལ་ཡ། ད་ཕྱི་རོལ་མུ་སྟེགས་པ་དེ་ཚོ་ནང་བཞིན་བྱས་ནས་དཀའ་ཐུབ་འབའ་ཞིག་ལ་གནས་ཡག་དེ་ཆོ་མི་འདུག་དེ་སྡུག་བསྔལ་ཆེ་རོགས་འདྲ་པོ་ཅིག་རེད་འདུག་མ་གཏོགས་པའི་དེ་ལ་ཡང་དགོས་པ་རྩ་ནས་མི་འདུག་ཟེར་བྱས་ཨ་ནི་དཀའ་ཐུབ་འབའ་ཞིག་ལ་གནས་ཡག་དཀའ་ཐུབ་རྐྱང་རྐྱང་སྤྱད་ཡག་དེ་ལ་ཡང་དགག་པ་སྐྱོན་ཡིན་པ་རེད། ད་ཡིན་ན་ཡང་། ཡང་མཐའ་ལ་མ་ལྷུང་བའི་དཀའ་ཐུབ་ཟེར་མ་རེད་པས། ཧ་ཅང་དཀའ་ཐུབ་སྤྱད་དྲགས་པ་མ་ཡིན་པ་དེ་འདྲའི་གི་ཡང་དཀའ་ཐུབ་སྤྱད་ཡ་དེ་འདྲ་ལ་ཡང་དགག་པ་གནང་གི་ཡོད་མ་རེད། སྤྱིར་བཏང་གི་སངས་རྒྱས་ཀྱིས་དགེ་འདུན་པ་དེ་ཚོ་ལ་ཡང་མར་ལམ་སྟོན་གནང་ཡག་གི་ལམ་སྟོན་གནང་ཡག་ག་རེ་གནང་པ་རེད་ཟེར་ན། དགེ་འདུན་པའི་གི་འཚོ་བ་དེ་མཐའ་གཉིས་ལ་མ་ལྷུང་བ་དེ་འདྲའི་གི་འཚོ་བ་ཞིག་སྐྱེལ་དགོས་རེད། ཧ་ཅང་པའི་ཐབས་ཆག་དྲགས་པ་ཡང་མ་ཡིན་པ། ཧ་ཅང་རྒྱས་སྤྲོས་ཅན་མ་ཡིན་པ་དེ་འདྲའི་གི་ད་མཐའ་གཉིས་ལ་མ་ལྷུང་བ་དེ་འདྲའི་གི་དབུ་མའི་གི་ལམ་ལ་ཡང་གནས་ཐུབ་པ་ཅིག་དགོས་རེད་གསུངས་རེད་པ། དབུ་མའི་ལམ་ལ་ཡང་གནས་ཐུབ་པ་དགོས་རེད་གསུང་ཡ་དེ་ཧ་ཅང་ལས་སླ་པོ་རུ་ཅིག་ཏུ་བག་ཕེབས་པོ་རུ་དེ་འདྲ་ཅིག་གི་འཚོ་བ་སྐྱེལ་ཡ་ཅིག་ལ་གོ་ཡ་མ་ཡིན་པ། ད་ཅིག་སོ་སོ་གཅིག་པུ་ལ་ཡང་དབེན་པ་ལ་གནས་ཐུབ་ཡག་དང་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་བྱེད་ཡག་ཟས་གོས་ཐེབས་ཆག་འདྲ་པོ་ཅིག་གིས་ཆོག་ཤེས་པ་བྱེད་ཡག་ད་ནང་བཞིན་དཀའ་ངལ་སྣ་ཚོགས་ལ་བཟོད་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས་པའི་ཡང་ཅིག་དབུ་མའི་ལམ་ཟེར་ཡག་དེ་ཁོ་སྐྱིད་པོ་སྐྱིད་པོ་རྒྱགས་པ་བྱས་ནས་བསྡད་ཡག་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་སངས་རྒྱས་ཀྱིས་དགེ་སློང་ཁ་ཤས་ཅིག་ཟས་གོས་དེ་ཚོ་དོན་དུ་མི་གཉེར་བ་བྱས་འདོད་ཆུང་ཆོག་ཤེས་བྱས་ནས་འཚོ་བ་སྐྱེལ་བསྡད་མཁན་དེ་འདྲས་ཀྱི་ད་དེ་འདྲས་མང་པོ་བྱུང་བ་ཡིན་དུས་དེ་ཚོ་ལ་ཡང་ཨ་ནི་སངས་རྒྱས་ཀྱིས་བསྔགས་བརྗོད་གནང་རེད། དེ་ཚོ་དཔེ་ཡག་པོ་རེད། བསྟོད་བསྔགས་གནང་ཡིན་པ་རེད། དེའི་ནང་ལོགས་ནས་ད་དེ་འདྲས་ཀྱི་སྦྱངས་པའི་ཡོན་ཏན་ལ་གནས་མཁན་མང་པོ་ཡོད་པའི་ནང་ལོགས་ནས་སངས་རྒྱས་ཀྱི་སློབ་མ་སྦྱངས་པའི་ཡོན་ཏན་ལ་གནས་པའི་ནང་ནས་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན། འོད་སྲུང་ཆེན་པོ་ཆགས་ཡོད། འོད་སྲུང་ཆེན་པོ་དེ་སྦྱངས་པའི་ཡོན་ཏན་གནས་པའི་སྐད་གྲགས་དེ་ག་རེ་རེད་ཟེར་ན། གཙོ་བོ་འོད་སྲུང་ཆེན་པོ་དེ་ནམ་རྒྱུན་གནས་དབེན་པ་ལ་བཞུགས་འདུག་ད་དགོན་པ་ཟེར་ཡ་དེ་གནས་དབེན་པའི་དོན་དག་རེད། ངོ་མ་ཡིན་ན་གནས་དབེན་པའི་དོན་དག་རེད། ད་དེང་སང་དགོན་པ་ཟེར་ལབ་དུས་ཙང་ན་ད་ཅིག་མཚམས་མཚམས་ཅིག་ཁང་པ་འདྲ་པོ་ཅིག་དེ་ཅིག་གོ་འགྲོ་ཡ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། གཞན་མ་གཏོགས་དགོན་པ་ཟེར་ཡ་དེ་གནས་དབེན་པའི་གི་ཡང་ཁོ་རང་ཐ་སྙད་མི་འདྲ་བ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་གནས་དབེན་པ་ལ་བཞུགས། ནགས་ཁྲོད་དེ་འདྲ་ལ་བཞུགས། དེ་འདྲ་བྱས་པའི་ཆ་ནས་ཁོང་སྐད་གྲགས་ཅིག་རེད་ཤག་ད་ག་ནང་བཞིན་ཁོང་ནམ་རྒྱུན་བསོད་སྙོམས་རྐྱང་རྐྱང་ལ་མ་གཏོགས་པའི་གི་ཡང་ཅིག་དགེ་འདུན་གྱི་མཆོད་སྟོན་བཟོ་འདྲ་པོ་དེ་འདྲས་ཀྱི་ཅིག་ཞལ་ལག་ཡག་པོ་ཡོད་ས་དེ་འདྲས་ལ་ཡང་ཕེབས་ཀྱི་མ་རེད། བྱས་ཙང་ཡང་འདི་འདྲས་ཀྱི་ཆ་ནས་ཡིན་པ་ནས་ཁོང་སྐད་གྲགས་ཆེན་པོ་ཞེ་དྲག་རེད་ཤག་